འཇམ་དབྱངས་མི་ཡི་རྣམ་རོལ་རྗེ་བཙུན་ཙོང་ཁ་པ་ཆེན་པོའི་ཐུགས་སྲས། དབུས་གཙང་བསྟན་པའི་སྒྲོན་མེ་10དང་། ཁ་སང་ཕྱི་ཚེས་29ཉིན་གྱི་ཉིན་རྒྱབ་ཕྱག་ཚོད་3དང་ཕྱེད་ཀའི་ཐོག་གནས་མཆོག་རྡོ་རྗེ་གདན་གྱི་མ་ཧཱ་བོ་དྷི་ཀལ་ཅུ་རལ་སེན་ཊར་ཞེས་མ་ཧཱ་བོ་དྷི་རིག་གཞུང་ལྟེ་གནས་ཁང་དུ། སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་སྐུ་ཕྲེང་དང་པོ་དགའ་ལྡན་ཁྲི་ཆེན་བ་སོ་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་དགོངས་པ་མྱ་ངན་ལས་འདས་ཏེ་ལོ་ངོ་550ཧྲིལ་པོ་འཁོར་བའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཚོགས་ཡོད་པ་དང་འབྲེལ། བླ་ཆེན་རྣམ་པ་དང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་ད་ལྟའི་ཀུན་བདེ་གླིང་སྐུ་ཕྲེང་13པ་བསྟན་འཛིན་ཆོས་ཀྱི་རྒྱལ་མཚན་མཆོག་ནས་སྐུ་ཐོག་གོང་མའི་མཛད་རྗེས་མུ་མཐུད་རྒྱུན་སྐྱོང་ཡོང་བའི་ཐུགས་སྨོན་གནང་སོང་། མཛད་སྒོའི་ཚོགས་མགོན་དུ་སྐུ་མགྲོན་གཙོ་བོ་འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། དམིགས་བསལ་སྐུ་མགྲོན་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་བྱང་རྩེ་ཆོས་རྗེ་སྒོ་ཚོགས་རིན་པོ་ཆེ་མཆོག་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་སྐུ་ཕྲེང་13པ་བསྟན་འཛིན་ཆོས་ཀྱི་རྒྱལ་མཚན་མཆོག་གིས་དབུས་པའི་མཁན་པོ་དང་བླ་སྤྲུལ། དགེ་བཤེས། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ། རྒྱ་གར་རྒྱལ་ཡོངས་གྲངས་ཉུང་མི་རིགས་ལྷན་ཚོགས་ཀྱི་ཚོགས་མི་ལྕམ་སྐུ་རིན་ཆེན་ལྷ་མོ་ལགས་སོགས་སྐུ་མགྲོན་ཁག་ཅིག་དང་མི་མང་བཅས་ཁྱོན་མི་གྲངས་3000མ་ཟིན་ཙམ་ལྷན་ཞུགས་གནང་ཡོད་པ་རེད། བ་སོ་ཆོས་ཀྱི་རྒྱལ་མཚན་སྐུ་ཕྲེང་རིམ་བྱོན་དང་ཀུན་བདེ་གླིང་སྐུ་ཕྲེང་རིམ་བྱོན་གྱིས་ད་དངོས་གནས་བསྟན་པ་ལ་ཡང་བྱ་བ་རྒྱ་ཆེན་པོ་མཛད། བོད་ཙམ་དུ་མ་ཟད་པའི་ཨ་ནི་རྒྱ་བོད་ཧོར་གསུམ། ཡང་དེ་ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་རེད། ག་ས་ག་ལ་ཡ་དཔེ་མ་སྲིད་པའི་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་མཛད་བྱས་འདུག་ཟེར། ང་རང་སྒེར་གྱི་ཕྱོགས་ལ་ཡིན་ན་ཡང་ཀུན་བདེ་གླིང་སྐུ་གོང་མ་དང་ཞེ་དྲག་གི་འབྲེལ་བ་ཆེན་པོ་ཡོད། ང་ཆུང་ཆུང་གི་སྐབས་ལ་ཡ། ཨ་ནི་ཀུན་བདེ་གླིང་ཡང་ས་སྐྱ་ལ་གནས་གཟིགས་ལ་ཕེབས་པ་རེད། དེ་དུས་ང་ལོ་ཞེ་དྲག་ཆུང་ཆུང་རེད། ཨ་ནི་གཞུག་གུ་ང་ལྷ་ས་ལ་མར་འགྲོ་བའི་སྐབས་ལ་ཡ། ཅིག་ཐེངས་མང་པོ་ཀུན་བདེ་གླིང་བླ་བྲང་གི་ཞོ་སྟོན་སྐབས་ལ་ཡང་བཅར་མྱོང་ལ། ཨ་ནི་གང་ཅིའི་ཐོག་ནས་ཞེ་དྲག་འབྲེལ་བ་ཆེན་པོ་ཡོད་རེད། མ་ཟད་པའི་སྐུ་གོང་མ་ཚོའི་ཐོག་ནས་ཡིན་ན་ཡང་ད་ངས་རིས་སུ་མ་ཆད་པའི་ཆོས་ཀྱི་གཏེར་མཛོད་ཆེན་པོ་སྒྲུབ་ཐབས་ཀུན་འདུས་དང་རྒྱུད་སྡེ་ཀུན་འདུས་ལ་སོགས་པ་དེ་འདྲ་མང་པོ་ཞུས་ཡོད་རེད། དེ་ཚོའི་མང་པོའི་ནང་ལ་ཡང་བ་སོ་ཆོས་ཀྱི་རྒྱལ་མཚན་བརྒྱུད་པའི་བླ་མའི་ནང་ལ་ཡང་ཡོད་རེད། བྱས་ཙང་དེ་ཡིན་དུས་ཙང་ནས་རིས་སུ་མ་ཆད་པའི་བསྟན་པ་ལ་ཡང་དངོས་གནས་དྲང་གནས་ཀྱི་མཛད་རྗེས་ཆེན་པོ་ཞིག་བཞེས་འདུག་ཟེར་ཡིན་པ་རེད། ད་ལྟའི་སྐུ་ཕྲེང་འདི་ཡིན་ནའི་ད་ང་རང་ཚོ་ཕར་ཚུར་ཕན་ཚུན་འབྲེལ་བ་ཞེ་དྲག་ཆེན་པོ་བྱས་འདུག་ཟེར་ཡིན། དེ་འདྲ་ཡིན་དུས་ཙང་ནས་ད་ལྟའི་རིན་པོ་ཆེ་སྐུ་ཐོག་འདིའི་ཐོག་ལ་ཡིན་ན་ད་གསན་བསམ་གྱི་རྩལ་རྫོགས་ནས་ཧི་མ་ལ་ཡའི་རི་རྒྱུད་རེད། མ་ཟད་པའི་ཅིག་ད་འཛམ་བུ་གླིང་ས་གནས་ག་ས་ག་ལ་ཡང་ཞབས་ཀྱིས་བཅགས་ནས་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་ཕེབས་པ་ནང་བཞིན་གྱི་ཨ་ནི་གསན་བསམ་གནང་ཡག་རེད། བསྟན་འགྲོའི་དོན་ཆེན་གནང་ཡག་རེད། དེ་ཚོ་རྒྱ་ཆེ་དང་ཆེན་པོ་གནང་གནང་བཞིན་པ་ཡིན་པ་ལ་ཡང་སྙིང་ནས་ཐུགས་རྗེ་ཆེ་ཟེར་ཞུ་ཡག་དང་། ད་དུང་ཡིན་ན་ཡང་ཨ་ནི་སྐུ་ཚེ་ཞབས་པད་ཡུན་རིང་དུ་བརྟན་པའི་ཐོག་ནས་ཨ་ནི་བསྟན་པ་དང་འགྲོ་བའི་དོན་སྐུ་གོང་མའི་རྣམ་ཐར་བདག་གིར་སྐྱོང་བའི་ཐོག་ནས་ཨ་ནི་བཞེས་རོགས་གནང་ཟེར་ནས་ཞུ་ཡག་དེ་ཙམ་ཡིན། ད་རྗེས་སུ་དྲན་པ་ཟེར་དེ་ག་རེ་ཟེར་ན། ཨ་ནི། སྙན་བརྒྱུད་གདམས་པའི་དོན་བཞིན་བ་སོ་རྗེས་གསུངས་པ་ནང་བཞིན་བྱས་ནས་འཇམ་མགོན་བླ་མ་བསྟན་པ་སྤྱི་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་ཨ་ནི་བའི་རིམ་སྐྱེ་ཕྲེང་རིམ་པ་བཞིན་དུ་བྱོན་ནས་འཇམ་མགོན་བླ་མའི་བསྟན་པ་འཛིན་མཛད་པའི་བསྟན་འཛིན་གྱི་སྐྱེས་བུ་བའི་ཁུར་བཞེས་ནས་བསྟན་འཛིན་གྱི་སྐྱེས་བུ་རིམ་པ་བཞིན་དུ་བྱོན་མཁན་གྱི་ནང་བཞིན་བྱས་ནས་བ་སོ་ཆེན་པོ་འདྲ་དེ་འདྲ་ཞིག་ཕེབས་པ་རེད། དེ་འདྲ་བ་འཛིན་པ་ནང་བཞིན་གྱི་ང་རང་ཚོ་སོ་སོ་ཡིན་ན་ཡང་འོ་དེའི་རྗེས་སུ་འཇུག་ནས་ཨ་ནི་འཇམ་མགོན་བླ་མའི་བསྟན་པ་སྤྱི་དང་འཇམ་མགོན་བླ་མའི་བསྟན་པ་ཚུལ་བཞིན་དུ་འཛིན་ནས་ཐུགས་བསྐྱེད་དེ་འོ་དེ་སྙན་བརྒྱུད་གདམས་པའི་དོན་བཞིན་བ་སོ་ཆེ་གི་ཨ་ནི་རྗེས་སུ་འཇུག་སྟེ་ཨ་ནི། བསྟན་པ་ལ་ཨ་ནི་བྱ་བ་སླ་བོ་ཅིག་གིས་བྱེད་བྱ་བ་གི་དགོངས་པ་དང་ཨ་ནི་བྱ་བ་སྐྱ་བོ་ཅིག་གིས་གནང་རོགས་གནང་ཟེར་ཅིག་ཨ་ནི་ང་དེ་འདྲ་ཅིག་ཡིན། ཡོད། ཨ་ནི་ད་དེ་ནས་དེའི་ནང་ནས་ད་ལྟ་བར་དུ་རིམ་པ་བཞིན་དུ་ཕེབས་བྱས་ད་ལྟ་མཆོག་སྤྲུལ་རིན་པོ་ཆེ་ཡོད་རེད། འོ་མཆོག་སྤྲུལ་རིན་པོ་ཆེ་ཡིན་ན་ཡང་སྐུ་གོང་མ་ནང་བཞིན་བྱས་ནས་ཨ་ནི་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེ་བོ། སྔོན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་ལ་བྱ་བ་བྱེད་མཁན་གྱི་བསྟན་འཛིན་སྐྱེ་བོ་སྐུ་གོང་མ་ནང་བཞིན་གྱི་ཡོང་བའི་དོན་དུ་ཨ་ནི་ཧུར་ཐག་འབད་ཐག་བྱས་ནས་སློབ་གཉེར་དུས་སུ་མཐར་ཕྱིན་པ་ཡོང་བ་ཅིག་ཨ་ནི་ ཐུགས་རྗེ་ཐུགས་ཧུར་ཐག་གནང་རོགས་གནང་། དེ་བཞིན་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་སྐུ་ཕྲེང་13པ་བསྟན་འཛིན་ཆོས་ཀྱི་རྒྱལ་མཚན་མཆོག་གིས་དེ་ལྟར་གསུངས་སོང་། ད་རྡོ་རྗེ་གདན་ལ་ཡ་བཞུགས་དགོས་ཡ་དེ་ཡང་ད་གིན་ཞུས་པ་ནང་བཞིན་ཕྱོགས་གཅིག་ནས་གནས་རྩ་ཆེན་པོ་རེད་ལ། ཕྱོགས་གཅིག་ནས་རྟ་ཚག་སྐུ་གོང་མ་རྒྱ་གར་ཀ་ལི་ཀ་ཏ་ལ་དགོངས་པ་རྫོགས་ནས་སྐུ་གདུང་དེ་མར་རྡོ་རྗེ་གདན་ལ་གདན་དྲངས་ནས། ད་ལྟའི་རྡོ་རྗེ་གདན་མཆོད་རྟེན་ཆེན་མོའི་ནམ་རྒྱུན་མི་གའི་ཐུབ་དབང་སྟོན་པའི་སྐུ་བརྙན་རིན་པོ་ཆེ་མཇལ་ཁ་མར་རྡོ་བཀྱག་ཕབ་ནས་ཕེབས་དུས་དེའི་ཕྱག་གཡས་ཀྱི་ཕྱོགས་ལ་འོད་ཟེར་འཕྲོས་པའི་མཆོད་རྟེན་གྱི་དྲུང་དུ་སྐུ་གདུང་ཞུགས་འབུལ་ཞུས་པ་རེད། སྐུ་གདུང་ཞུགས་འབུལ་ཞུས་ནས་སྐུ་གདུང་དེ་ཡ་ད་ཐུགས་ལྗགས་སྤྱན་གསུམ་མ་ཉམས་པར་བྱོན་ནས་བོད་ལ་ཕར་གདན་དྲངས་པ་འདི་འདྲས་ཅིག་གི་ཆ་ནས་ད་གནས་འདི་འདྲ་ཅིག་བྱུང་ན་ཞེས་ཞུས་པར་ཞུ། དེ་རིང་གི་མཛད་སྒོ་འདིའི་ཐོག་ལ་ཡང་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུའི་ཞབས་བརྟན་ཅིག་ཡིན་གཅིག་མིན་གཅིག་གསུང་རོགས་གནང་ཞེས་ཁ་སང་རེ་སྐུལ་དེ་ཞུས་པ་ཡིན། འདི་འདྲ་ཅིག་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་བ་སོ་ཆོས་ཀྱི་རྒྱལ་མཚན་ཞུ་ཡ་དེ་ད་རྟ་ཚག་སྐུ་ཕྲེང་དང་པོ་ཡིན་པ་ཙམ་མིན་པ། ང་ཚོ་ནམ་རྒྱུན་བཤད་སྲོལ་ལ་ཡ་ཨ་ཕའི་ཁ་ཕོར་གཙང་ཆེན་ཟེར་འདི་ཙམ་མ་ཡིན་པ། དགེ་ལྡན་སྙན་བརྒྱུད་ཀྱི་བསྟན་པའི་ད་མཛོད་འཛིན་ཞུས་ནའི་འདྲ། མངའ་བདག་ཞུས་ནའི་འདྲ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་འདི་ཨ་ནི་རྩོད་མེད་ཀྱི་མཁས་ཤིང་གྲུབ་པའི་སྐྱེས་བུ་དམ་པའི་མང་པོའི་ཨ་ནི་ཞལ་ནས་བྱུང་བསྡད་མཁན་གྱི་དེ་འདྲ་ཅིག་ཆགས་བསྡད་དུས། འདི་འདྲས་ཀྱི་སྐྱེས་བུ་དམ་པའི་དགོངས་པ་རྫོགས་ནས་ལོ་550འཁོར་བའི་མཛད་སྒོ་ཞུ་ནའི་འདྲ། རྗེས་སུ་དྲན་ཡག་འདི་ཡང་བྱེད་འོས་པ་ཅིག་དང་། བྱས་ན་ཡང་སོ་སོ་ལ་ཡིན་ན་ཡང་རྣམ་དཀར་གྱི་དགེ་བ་ལ་ཡང་འཇུག་ཡག་གི་རྐྱེན་དུ་འགྱུར་གྱི་རེད་བསམ་པ་འདི་འདྲ་ཅིག་གི་ཐོག་ནས་ཨ་ནི་ཞུ་ཡ་འདུག་ཆགས་པ་རེད། དེ་ཡིན་དུས་ད་གང་ལྟར་ང་རང་ཚོས་ཀྱི་ཅིག་དགོངས་རྫོགས་ཀྱི་རྗེས་དྲན་ཞུ་ནའི་འདྲ། གང་ག་རེ་གནང་པ་ཡིན་ནའི་ད་གཙོ་བོ་དེ་ནམ་རྒྱུན་སྔོན་བྱོན་བླ་མའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་བྱས་ནས། སྔོན་བྱོན་གྱི་བླ་མའི་རྣམ་ཐར་ཤེས་པའི་ཐོག་ནས། སྔོན་བྱོན་གྱི་བླ་མའི་རྣམ་ཐར་དེ་དྲན་པའི་ཐོག་ནས། ཨ་ནི་སོ་སོ་རང་ཉིད་ཡིན་ན་ཡང་དེ་དང་མཐུན་པ་ཅིག་གང་ཐུབ་ཐུབ་ཀྱིས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་ག་རེ་བསམ་བསྡད་ཀྱི་ཡོད། ད་བ་སོ་ཆོས་ཀྱི་རྒྱལ་མཚན་གྱི་རྣམ་ཐར་ཞུས་ནས་སྡོམ་བརྒྱབ་པ་ཡིན་ན། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཇི་སྐད་དུ་རྗེ་བདག་ཉིད་ཆེན་པོས་བཀའ་སྩལ་པ། འདི་ནང་འདུས་བསྡད་པ་ཅིག་གི་ཆགས་བསྡད་ཡོད་རེད། मैं यही कहना चाहूंगी कि आज 13वें कुनलिंग रिम्पोछे जी हमारे सामने जो उपस्थित है और खासकर लद्दाख से इनका बहुत ही गहरा नाता है। इनके ཕྱོགས་མཚུངས་རྒྱ་གར་རྒྱལ་ཡོངས་གྲངས་ཉུང་མི་རིགས་ལྷན་ཚོགས་ཀྱི་ཚོགས་མི་ལྕམ་སྐུ་རིན་ཆེན་ལྷ་མོ་ལགས་ཀྱིས་སྐྱབས་རྗེ་ཀུན་བདེ་གླིང་གི་ད་ལྟའི་སྐུ་ཕྲེང་དེ་ཉིད་ཀྱི་ཡོངས་འཛིན་རྗེ་བཙུན་བློ་བཟང་ཚུལ་ཁྲིམས་དཔལ་བཟང་པོ་མཆོག་ལ་དྭགས་མང་ཡུལ་ནས་ཡིན་པར་བརྟེན། ས་ཁུལ་དེ་དང་དམིགས་བསལ་འབྲེལ་བ་ཆགས་ཀྱི་ཡོད་པ་སོགས་གསུངས་ཡོད། हम यही प्रार्थना करना चाहते हैं कि रिम्पोछे जी, आपका आशीर्वाद सदैव हमारे ऊपर बने रहे। མ་ཟད་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དེ་ལྟར་གསུངས་སོང་། རྒྱལ་དབང་སྐུ་ཕྲེང་བདུན་པ་དགོངས་པ་ཆོས་དབྱིངས་སུ་ཐིམ་རྗེས་ནས་བོད་ལ་དུས་འགྱུར་མ་བྱུང་བའི་བར་གྱི་ལོ་ངོ་200ཟིན་ཙམ་རིང་། དེ་1757ནས་བྱས་རྗེས་1950བར་དུའི་རིང་ལ་ཡང་རྒྱལ་བ་སྐུ་ཕྲེང་དྲུག་གི་རིང་གཞུང་ས་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་དབང་ལུང་འཛིན་མཁན་རྒྱལ་ཚབ་15བྱོན་ཡོད་པའི་ཁོངས་སྟག་འཚེར་ཡེ་ཤེས་བསྟན་པའི་མགོན་པོ་མཆོག་གིས་ཕྱི་ལོ་1791ནས་1810བར་ལོ་ངོ་19རིང་དང་། རྗེ་དྲུང་སྐུ་ཕྲེང་10པ་ངག་དབང་དཔལ་ལྡན་ཆོས་ཀྱི་རྒྱལ་མཚན་མཆོག་གིས་1875ནས་1886བར་ལོ་ངོ་11རིང་རྒྱལ་ཚབ་ཀྱི་ཐུགས་འགན་བཞེས་ཏེ་ཆོས་སྲིད་ཀྱི་མཛད་འགན་རྒྱ་ཆེར་བསྐྱངས་ཡོད་པ་དང་། རྒྱལ་བའི་ཡོངས་འཛིན་དང་རྒྱ་ནག་དང་ཧོར་སོག་གི་རྒྱལ་པོའི་དབུ་བླ་གནང་བ་སོགས་ཉེ་རབས་ལོ་རྒྱུས་སུ་སྙན་གྲགས་རྒྱ་ཆེར་གྲགས་ཡོད། སྐུ་ཕྲེང་འདིའི་དབང་དུ་བཏང་བྱས་ན་ཡང་གདན་ས་ཆེན་པོར་ཆོས་ཞུགས་ཀྱིས་གཞུང་ཆེན་བཀའ་པོད་ལྔ་ལ་སྦྱངས་པ་མཐར་སོན་གྱི་དགེ་བཤེས་དམ་འཇོག་དང་། དཔལ་ལྡན་རྒྱུད་སྨད་གྲྭ་ཚང་དུ་གསང་ཆེན་རྒྱུད་སྡེ་བཞི་ལ་སྦྱངས་པ་མཐར་སོན་ཏེ། ཆོ་ག་ཕྱག་བཞེས་ཕྲ་མོ་ཚུན་ཆད་ལ་ཐུགས་སྣང་ཉམས་བཞེས་དང་། ཆོས་རྒྱུན་བསམ་གྱིས་མི་ཁྱབ་པ་མང་པོ་གསན་བཞེས་གནང་ཡོད་པ་དང་། འཛམ་གླིང་ཤར་ནུབ་དང་ཧི་མ་ལ་ཡའི་རི་རྒྱུད་བཅས་པར་ཟབ་རྒྱས་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་བཞིན་པར་རྗེས་སུ་ཡི་རང་ཞུ་རྒྱུ་དང་། སླད་མར་ཡང་བོད་བསྟན་སྲིད་མི་རིགས་དང་བཅས་པ་གཉན་འཕྲང་གི་སྐབས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་ལམ་སྟོན་བཞིན། སྐུ་རབས་གོང་མའི་རྣམ་ཐར་འཕྲོ་སྐྱོང་ལེགས་སྨིན་མཛད་གནང་ཡོང་བ་དང་། སྐུ་གསུང་ཐུགས་ཀྱི་མཛད་འཕྲིན་དབྱར་གྱི་ཆུ་བོ་བཞིན་རྒྱས་པའི་སྨོན་འདུན་ཞུ་ཡི་བཅས། ཐུགས་རྗེ་ཆེ། ང་ཚོ་བོད་བསྟན་སྲིད་དང་དམིགས་བསལ་གྱི་ད་འབྲེལ་བ་ཐུན་མོང་མ་ཡིན་པ་དེ་འདྲ་ཞིག་ཆགས་བསྡད་དུས། ཨ་ནི་ང་ཚོ་དེ་རིང་རྗེས་དྲན་ཞུ་ཡ་དེ་ཀྱི་གནས་ཕུན་སུམ་ཚོགས་པ། ད་ག་ནང་བཞིན་གྱི་བསྟན་པ་ཕུན་སུམ་ཚོགས་པ། འཁོར་ཕུན་སུམ་ཚོགས་པ། ང་ཚོ་གང་ལྟར་ཕུན་སུམ་ཚོགས་པ་ལྔ་ལྡན་གྱི་དེ་འདྲའི་གི་ཐོག་ཅིག་དགོངས་པ་བཞེས་ནས་ང་ཚོ་དེ་འདྲའི་གི་ཅིག་སྲུང་བརྩི་བྱེད་ཐུབ་པ་དེ། དམིགས་བསལ་གྱི་ད་ཅིག་མ་འོངས་པའི་བོད་བསྟན་སྲིད་ལ་ཅིག་ཕུགས་རྒྱང་རིང་པོ་ཕན་ཐུབ་ཡག་གི་ད་ཅིག་ང་ཚོ་དམིགས་ཚད་འདྲ་བོ་ཟིན་ཐུབ་ཡག་གི་ཏན་ཏན་རྟེན་འབྲེལ་གྱི་ཆེད་འདྲ་བོ་ཅིག་མེད་ན་བསམ་སོང་། ཨ་ནི་ད་ལྟ་སྐུ་འཚོ་བཞུགས་ཀྱི་ད་ལྟ་སྐུ་ཕྲེང་13་པ་ཆེན་པོ། སྐུ་གཞོན་གཞོན་རེད། ཡིན་ན་ཡང་མཁྱེན་པ་རྒྱས་པོ། ལྷག་པར་དུ་ད་བོད་བསྟན་སྲིད་ཀྱི་ཐོག་ལ་དམིགས་བསལ་གྱི་ཐུགས་སྣང་གནང་མཁན་དེ་འདྲའི་གི་སྐྱེས་བུ་ཅིག་ལ་ངོས་འཛིན་ཞུ་གི་ཡོད། མ་འོངས་པ་ཡིན་ན་ཡང་བོད་བསྟན་སྲིད་སྤྱི་ལ་དམིགས་བསལ་གྱི་ཐུགས་ཕན་ཆེན་པོ་སྲིད་པའི་རེ་བ་དང་ཡིད་ཆེས་ཞུ་ཡ་ཡིན། གཞི་རྩའི་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་སྤྲུལ་སྐུ་ཕྲེང་དང་པོ་བ་སོ་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་ནི་ཕྱི་ལོ་1402་ལོར་པཎ་ཆེན་སྐུ་ཕྲེང་དང་པོ་མཁས་གྲུབ་རྗེ་གི་གཅུང་པོར་སྐུ་འཁྲུངས། རིམ་བཞིན་རྗེ་ཡབ་སྲས་ཀྱི་ཞབས་ལ་གཏུགས་ནས་རྒྱལ་བའི་བཀའ་དགོངས་འགྲེལ་དང་བཅས་པར་མཁས་པའི་ཕུལ་དུ་ཕྱིན་པར་གྱུར་ཏེ། གཙང་བ་སོར་སྒྲུབ་པ་ཉམས་ལེན་མཛད་པའི་ཉམས་རྟོགས་ཁྱད་པར་འཁྲུངས་པར་བརྟེན་བ་སོ་ཆོས་རྗེ་ཞེས་གྲགས། དེ་ནས་ཕྱི་ལོ་1463་ནས་ལོ་ངོ་11་གི་རིང་དགའ་ལྡན་ཁྲི་ཐོག་དྲུག་པའི་ཐུགས་བཞེད་མཛད་དེ། མཐར་ཕྱི་ལོ་1473་ལོར་སྐུ་མྱ་ངན་ལས་འདས། རིམ་པས་སྐུ་ཕྲེང་རིམ་བྱོན་གྱིས་བསྟན་པའི་བྱ་བ་རྒྱ་ཆེར་མཛད་པའི་ཐོག་ལྷག་པར་སྐུ་ཕྲེང་བརྒྱད་པ་དང་10་པ་གཉིས་ཀྱིས་རྒྱལ་ཚབ་ཀྱི་ཐུགས་འགན་ཡང་བཞེས་ཡོད་པ་སོགས། མདོར་ན་བོད་བསྟན་སྲིད་ཀྱི་དོན་དུ་མཛད་རྗེས་རླབས་པོ་ཆེ་བསྐྱངས་གནང་མཛད་ཡོད་པ་རེད། ད་ད་རིང་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཉིད་རིན་པོ་ཆེ་ཁོ་རང་གིས་གསུང་བཤད་གནང་འདུག་བ། རིན་པོ་ཆེ་དེ་ཉིད་ཡིན་ན་སྐྱེས་སྐར་དེ་ཚོ་རྩ་བ་ཉིད་ནས་དེ་གནང་གི་ཡོད་མ་རེད། ད་བྱེད་དུས་ཙམ་པ་འདི་ད་བརྒྱུད་རིམ་དེ་ཕྱིན་པ་ཡིན་ན་མཁས་གྲུབ་ཆོས་རྗེ། མཁས་གྲུབ་དགེ་ལེགས་དཔལ་བཟང་པོ་གི་གཅུང་པོ་ཟེར་དུས་ཙམ་པ་ད་ཐག་རིང་པོ་ཞེ་པོ་ཅིག་དགའ་ལྡན་ཁྲི་ཐོག་འདྲ་པོ་ཅིག་དགའ་ལྡན་ཁྲི་ཐོག་དྲུག་པ་ཟེར་དུས་ང་ཚོ་དཔེར་ད་ལོ་500་ལྷག་ཙམ་གྱི་བརྒྱུད་རིམ་གྱི་གནས་ཚུལ་ཆགས་བསྡད་དུས་ཙམ་པ་དེ་ཧང་སང་ཡས་ཀྱི་ད་གང་ལྟར་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་། ཨ་ནི་མི་ད་རིང་འདི་ཕེབས་མཁན་རྣམ་པ་ཚོ་གི་ཨ་ནི་གོ་སྒྲིག་ཞུ་མཁན་རྣམ་པ་ཚོ་ལ་ཨ་ནི་ག་ཚོད་དེ་རིང་ད་མ་རེད། དེ་ཡིན་པ་ཡིན་ན་དེ་ཀུན་བདེ་གླིང་རིན་པོ་ཆེ་གི་ཨ་ནི་མཛད་རྗེས་ལ་ཨ་ནི་གུས་བརྩི་དང་དེ་ཞུས་པའི་ཐོག་ནས་ཨ་ནི་ད་རེས་དེ་ཚོགས་ཆེན་པོ་ཞེ་པོ་ཅིག་ད་ཚོགས་ཟེར་བ་མ་རེད་པས། ད་མཛད་སྒོ་དེ་ཐོག་ལ་ཕེབས་མཁན་དེ་ཞེ་པོ་ཅིག་མཉམ་ཞུགས་གནང་བྱས་དཔེ་མི་སྲིད་ཡག་པོ་བྱུང་སོང་ཞུ་ཡ་ཡིན།